ང་ཚོ་ནང་ལ་ཡོད་དུས་ང་ཚོ་རྟག་པར་བོད་སྐད་རྒྱག་གི་རེད། པཱ་ལགས་ཨ་མ་ལགས་བཀའ་མོལ་གནང་དུས་བོད་སྐད་རྒྱག་གི་རེད། ང་ཚོ་ཕྱི་ལོགས་ཡོད་དུས་ང་ཚོ་ང་དང་པོ་སློབ་གྲྭ་ལོ་4་5་སློབ་གྲྭ་དང་པོ་འགྲོ་དུས་ང་ཧ་ལམ་ཨིན་ཇི་ཞེ་དྲག་ཤེས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ནང་ལ་མང་ཆེ་བོད་སྐད་རྒྱབ་ཡོད་རེད། ཨ་ནི་དེ་དུས་སྐབས་དེ་ཡང་ད་བོད་པ་ཉུང་ཉུང་རེད་པ། དེ་དུས་སྐབས་དེ་ཕྱི་རྒྱལ་ལ་སླེབས་ལོ་མང་པོ་ཞིག་ལ་འགྲོ་གི་ཡོད་མ་རེད། དེ་ཕྱིན་ད་འགྲོ་སྟངས་དང་ཅིག་བྱེད་སྟངས་ཤེས་ཀྱི་ཡོད་མ་རེད། ཕ་མ་ཁ་ཤས་ད་བསམ་ཚུལ་འདྲ་མི་འདྲ་ཡོད། དེ་དུས་སྐབས་དེ་ཕ་མ་ཁ་ཤས་དེ་འདྲ་བསམ་གྱི་འདུག་ཨོ་ང་ཚོ་ནང་ལ་བོད་སྐད་བརྒྱབ་ན་ཕྱི་ལོགས་ཡང་དཀའ་ངལ་ཡོང་གི་རེད། ཕྱི་ལོགས་ཀྱི་སྐད་དེ་མ་ཤེས་བྱས། ཡང་ཕ་མ་གཞན་དག་ཅིག་འདྲ་ངའི་པཱ་ལགས་ཨ་མ་ལགས་འདྲ་བསམ་ན་ང་ཚོ་ནང་ལ་བོད་སྐད་བརྒྱབ་ན་བོད་སྐད་དེ་ཡག་པོ་ཆགས་ཀྱི་རེད། ཨ་ནི་གཞུག་གུ་སློབ་གྲྭ་ལ་ཕྱིན་ཕྱི་ལོགས་ལ་མང་པོ་བསྡད་ག་རེ་བྱས་ནས་ཨིན་ཇིའི་སྐད་དེ་ཕྱི་རྒྱལ་གྱི་སྐད་དེ་དེ་འདྲིས་འགྲོ་གི་རེད། དེ་ཁྱད་པར་ཡོད་མ་རེད། ནང་མ་རྩ་འདི་དགོས་རེད། ནང་ལ་ཅིག་བོད་སྐད་རྒྱབ་ཡག་དང་བོད་སྐད་དེ་རྒྱབ་ཡག་དེ་གོམས་གཤིས་དེ་གོམས་ཡག་དེ་བྱས་ནས། དེ་དུས་སྐབས་དེ་ང་ཚོ་ནང་ལ་བོད་སྐད་རྒྱབ། དེ་ནས་ཅིག་སྤུན་ཀྱག་འདྲ་བོ་ཐུག་དུས་ཨ་ནི་བོད་སྐད་མ་གཞི་རྒྱབ་ཡག་ཡོད་མ་རེད། ཨ་ནི་དེ་ནས་དཔེ་བཞག་ན་ངའི་སྤུན་ཀྱག་དེ་དུས་སྐབས་དེ་ངའི་སྤུན་ཀྱག་ཉེ་ཤོས་ཇར་མ་ནི་ལ་ཡོད་རེད། ཨ་ནི་ཇར་མ་ནི་ཁོང་ཚོ་ཨིང་ལན་ལ་ཡོང་གི་རེད། དབྱར་ཁ་གུང་སེང་། ཨ་ནི་ང་ཚོ་ཇར་མ་ནི་འགྲོ་གི་རེད་གུང་སེང་། དེ་དུས་སྐབས་དེ་ངའི་སྤུན་ཀྱག་ཚོ་ང་ཚོ་བོད་སྐད་མ་གཞི་རྒྱབ་ཡག་ཡོད་མ་རེད། གང་ཡིན་ཟེར་ན་ཆུང་དུས་སྒང་ལ་ང་ཚོ་ལོ་7་8་ཡིན་དུས་ང་ཚོ་ཁོང་ཚོའི་སྐད་ཤེས་མ་རེད། ཁོང་ཚོའི་ཨིན་ཇི་སྐད་ཤེས་མ་རེད། དེ་བྱས་ནས་ང་ཚོའི་སྐད་དེ་ཚང་མ་ལོ་མཉམ་དུ་ཅིག་རྒྱབ་ཡག་བོད་སྐད་མ་གཞི་ཡོད་མ་རེད། ང་ཚོ་ཅིག་བསམ་བློ་ཅིག་བཏང་དུས་སྐད་ཡིག་སྐོར་བསམ་བློ་བཏང་དུས་ཅིག་སྐྱིད་པོ་ཐོག་ནས་དགའ་བོ་ཐོག་ནས་ཅིག་གུ་ཡངས་པོ་འདྲ་བོ་ཅིག་དགོས་འདུག་བསམ་གྱི་འདུག་རེད་བ། ང་ཚོ་ཞེ་པོ་ཅིག་ཨོ་ད་དེ་ཡིན་གཅིག་མིན་གཅིག་དེ་ཤེས་ཡོང་རེད་དེ་བྱེད་ཡོང་རེད་དེ་བྱེད་ཡོང་རེད་ཟེར་དུས་ཅིག་ཡོང་གི་མ་རེད། ཅིག་དམིགས་བསལ་ལོ་ཆུང་བ་དེ་ཚོ་རེད་བ། ཁོང་ཚོ་ཅིག་དགའ་བོ་ཡོད་ན་དགའ་བོའི་ཐོག་ནས་ཅིག་བྱེད་ཐུབ་ན་ཨ་ནི་ཤེས་འགྲོ་གི་རེད་བསམ་གྱི་འདུག